ཨོ་ཞོགས་ཀས་ངས་ད་བི་ཌིའོ་གཅིག་ཏོག་ཁ་ལ་ད་སྡིག་པ་ཅིག་བཟོས་ཡོད། དེ་ནང་ངས་ཏོག་ནོར་འཁྲུལ་འདྲ་ཤོར་ཤག་ད་ལྟ་སྤྱི་བཏང་དེ་ད་བཀའ་ཤག་ཐོག་ནས་མི་མང་ལ་ངོས་ནས་བཀའ་རྒྱ་ཕེབས་བྱས་ནས། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གལ་སྲིད་བྱུང་བ་ཡིན་ན། བཀའ་ཤག་གི་ཐོག་ནས་ཉམས་ཞིབ་བྱེད་ཡ་དང་ད་དེ་ལ་ངོས་ནས་བཀའ་ཤག་གི་ཐོག་ནས་བརྟག་དཔྱད་བཏང་ཡ། ཨོ་དེ་འདྲ་ཉེན་བརྡ་བཏང་ཡ་དེ་མི་མང་ལ་ཉེན་བརྡ་བཏང་བྱས་ནས་མི་མང་ལ་ངོས་ནས་ཅིག་བསླབ་བྱ་རྒྱག་ཡ་དང་དེ་འདྲ་ཞེ་དྲག་ཡག་པོ་རེད་རོ། ཡིན་ན་ཡང་བཀའ་ཤག་གི་ཕྱོགས་ནས་མ་ནི་བཀའ་རྒྱ་དེ་ཅིག་དེའི་ནང་ལ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བ་མ་གཏོགས་ཅིག་དེ་མ་ཡིན་པའི་དཔེར་ན་ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་གཡུང་དྲུང་བོན་དང་བཅས་པའི་བླ་ཆེན་ཁག་རྣམ་པ་དེ་ཚོ་ལ་མཚན་སྨད་ཞུས་པ་ཡིན་ན། ནག་ཉེས་པ་མེད་མཁན་འདྲ་བོ་ཅིག་འོ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ཉེ་རིང་ཆགས་སྡང་གི་དེ་ཉེ་རིང་ཆགས་སྡང་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ད། ཉེ་རིང་ཆགས་སྡང་བྱས་ན་འགྲིག་གི་ཡོད་མ་རེད་ད། དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་ཁོ་རང་ག་ལ་དུས། སྤྱིར་བཏང་ད་ང་ཚོ་ངོས་ནས། ད་དངོས་གནས་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་ལ་ད་རྩ་ཆེ་ཡོད་མ་རེད། ལྟ་བའི་མིག་ཁོག་པའི་སྙིང་། ད་སྐྱབས་མགོན་རིན་པོ་ཆེ་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན། མཚན་སྨད་ཞུ་མཁན་དེ་ཚོ་ཁོ་རང་ཚོ་སྡུག་གི་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་ཉིད་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཕྱོགས་ནས་དངོས་གནས་ཡག་པོ་ཅིག་མཁྱེན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལབ་མཁན་དེ་འཕགས་པ་སྤྱན་རས་གཟིགས་ལབ་དོ། དེ་ཡང་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའི་ཚུལ་འཛིན་པ། འོན་ཀྱང་། དངོས་གནས་བྱས་པ་ན་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་ཅིག་ལ། གདུལ་བྱ་སེམས་ཅན་རྣམས་ཀྱི་དོན་དུ་འགྲོ་དོན་མཛད་པར་བྱ་བའི་ཆེད་དུ། དེ་ནི་འཛམ་བུ་གླིང་འདིར་ཕེབས་བྱས་ནས། དེ་འདྲའི་དཔེར་ན་སྐྱེས་བུ་ཁྱད་པར་ཅན་ཞིག་ལ་ང་ནི་ད་ཅིག་སྐུར་པ་འདེབས་ཡ་དང་མཚན་སྨད་ཞུ་ཡ་བྱོས་ར། མཚན་སྨད་ཞུ་མཁན་དེ་ཚོ་ཁོ་རང་ཚོ་གནོད་ཀྱི་རེད། ཁབ་ཀྱི་རྩེ་མོ་ལ་གལ་སྲིད་ང་རང་ཚོ་གི་མཛུབ་གུ་བསྣུན་པ་ཡིན་ན། མཛུབ་གུ་རྨ་བཟོ་གི་རེད། མཛུབ་གུ་ན་གི་རེད། ཚ་གི་རེད་མ་གཏོགས་ཁབ་ལ་བྱས་ཀྱི་མ་རེད། འོ་དེ་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་བཀའ་ཤག་ཕྱོགས་ནས་ནོར་འཁྲུལ་ག་རེ་བྱས་འདུག་ལབ་དུས། སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་ཡིན་པ། སྐྱབས་མགོན་རིན་པོ་ཆེ་གཙོས་བྱས་པའི། རེད་བ། དེ་མ་ཡིན་པའི་ས་སྐྱ་རྙིང་མ་བཀའ་བརྒྱུད་གཡུང་དྲུང་བོན་དང་བཅས་པའི། རེད་བ། སྐྱབས་མགོན་རིན་པོ་ཆེ་གཙོས་བྱས་པའི། རེད་བ། ས་སྐྱ་རྙིང་མ་བཀའ་བརྒྱུད་གཡུང་དྲུང་བོན་དང་བཅས་པའི་བླ་ཆེན་ཁག་སུ་ལ་ཡང་མཚན་སྨད་ཞུས་པ་ཡིན་ན། བཀའ་ཤག་ཕྱོགས་ནས་ཨ་ནི་གཟིགས་རྟོག་གནང་གི་ཡོད། བཀའ་ཤག་ཕྱོགས་ནས་དངོས་གནས་དེ་ལ་ཉམས་ཞིབ་བྱེད་ཀྱི་ཡིན། ཉེས་པ་བཏང་གི་ཡིན་ལབ་པ་ཡིན་ན། ཨ་ནི་བཀའ་ཤག་གི་བཀའ་རྒྱ་དེ་ལ་དངོས་གནས་ཁོ་རང་དོན་དང་ལྡན་པའི་བཀའ་རྒྱ། ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བཀའ་རྒྱ། ད་དོན་གྱི་ཐོག་ནས་བྱས་པ་ན་སྐྱབས་མགོན་རིན་པོ་ཆེ་ལ་རྩ་ཆེ་གི་དངོས་གནས་ཡོད་མ་རེད། དེ་སོང་ན་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བཀའ་ཤག་ནང་ལ་བཞུགས་མཁན་རྣམ་པ་རྩ་བ་ཉིད་ནས་བརྗེད་རྒྱུ་ཡོད་མ་རེད། རྙིང་མ། བཀའ་བརྒྱུད། ས་སྐྱ། གཡུང་དྲུང་རྣམས་གཡུང་དྲུང་བོན་དང་བཅས་པ་རེད་བ། དེའི་གི་བླ་ཆེན་ཁག་མང་པོ་ཅིག་ང་རང་ཚོ་བོད་མི་མང་པོ་ཅིག་གི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཁོང་ཚོ་ལ་མཚན་སྨད་ཞུས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་ག་དུས་ན་སྐྱབས་མགོན་རིན་པོ་ཆེ་གི་མཚན་གཅིག་པོ་བེད་སྤྱོད་བཏང་ནས། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན་བཀའ་ཤག་གི་ཕྱོགས་ནས་ཀྱི་ལྟ་ཞིབ་བཏང་གི་ཡོད་པ་དང་། ཉམས་ཞིབ་བྱེད་ཀྱི་ཡོད་པ་དང་། དེ་མ་ཡིན་པའི་བླ་ཆེན་ཁག་དེ་ཚོ་གི་རྩ་བ་ཉིད་ནས་ཁོ་རང་གིས་ཁོང་རྣམ་པ་ལ་མཚན་སྨད་ཞུ་ཡ་དང་། སྐྱོན་བརྗོད་བྱེད་ཡ་དང་། རེད་བ། དེ་བྱས་པ་ཡིན་ན་དེ་ལ་འགྲིག་གི་ཡོད་པའི་རྣམ་པ་འདྲ་བོ་བྱེད་ཀྱིན། དེ་འདྲ་བྱས་ན་བཀའ་ཤག་གིས་བཀའ་རྒྱ་བཏང་པ་ཡིན་ན། དེ་བཀའ་རྒྱ་དེ་དོན་དང་ལྡན་པའི་བཀའ་རྒྱ་ཆགས་ཀྱི་མ་རེད། རྩ་བ་ཉིད་ནས། རྩ་བ་ཉིད་ནས་ཆགས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་དངོས་གནས་བཀའ་ཤག་གི་ཕྱོགས་ནས་བཀའ་རྒྱ་བཏང་ཡ་དེ་ཧ་ལས་ཀྱི་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་ལ་རྩ་ཆེ་ང་རང་ཚོ་ད་བོད་མི་ས་ཡ་དྲུག་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་རྩ་ཆེ་ཡོད་མ་རེད། ལྟ་བའི་མིག་ཁོག་པའི་སྙིང་། ཡིན་ན་ཡང་བཀའ་ཤག་གིས་དཔེར་ན་ཕྱག་ལས་གནང་མཁན་རྣམ་པ་རྩ་བ་ཉིད་ནས་བརྗེད་རྒྱུ་མ་རེད། རྙིང་མ། ས་སྐྱ། རེད་བ། དེ་ནས་བཀའ་བརྒྱུད་གཡུང་དྲུང་བོན་དང་བཅས་པ་དེའི་ནང་བླ་ཆེན་ཁག་མང་པོ་ཅིག་ང་རང་ཚོ་བོད་མི་མང་པོ་ཅིག་གི་རྩ་བའི་བླ་མ་ཆགས་འདུག་རེད། རྩ་བའི་བླ་མ་ལབ་མཁན་དེ་གི་མཚན་ཉིད་ང་ཚོས་ཡག་པོ་བྱས་ནས་ཧ་གོ་བས་ན། རྩ་བའི་བླ་མ་ལབ་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ལབ་དུས། རེད་བ། སློབ་མའི་ཕྱོགས་ནས་གལ་སྲིད། རྩ་བ་ཉིད་ནས་ཁོ་རང་ཅིག་ཡིད་ཆེས། བློ་གཏད། བྱས་པ་ཡིན་ན། སྐྱེ་བ་འདིར་སངས་རྒྱས་ཀྱི་གོ་འཕང་བྱིན་ནུས་པའི་ནུས་པ་ཡོད་མཁན་གྱི་བླ་མ་ཅིག་ལ་ང་ཚོ་གི་རྩ་བའི་བླ་མ་ཟེར་ལབ་དགོས་རེད། དེ་འདྲ་སོང་ཙང་དེ་འདྲ་བླ་མ་ཚོ་མང་པོ་ཅིག་ཡོད་རེད། ད་ལྟ་རྙིང་མ་ནང་ལ་ཡོད་རེད། ས་སྐྱ་ནང་ལ་ཡོད་རེད། བཀའ་བརྒྱུད་ནང་ལ་ཡོད་རེད། གཡུང་དྲུང་བོན་དང་བཅས་པའི་ནང་ལ། དེ་ཚོ་ཚང་མ་སུ་གིས་དཔེར་ན། སུ་ལ་མཚན་སྨད་ཞུས་པ་ཡིན་ན་ཡང་། བཀའ་ཤག་གི་ཕྱོགས་ནས་ཉམས་ཞིབ་བྱེད་ཀྱི་ཡོད། བརྟག་དཔྱད་བཏང་གི་ཡོད། ཉེས་པ་བཏང་གི་ཡིན། བཞག་གི་མིན། དེ་འདྲ་བྱས་ནས་མི་མང་ལ་སློབ་གསོ་རྒྱག་དེ་ཞེ་དྲག་ཡག་པོ་རེད། ད་དེ་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་གི་མཚན་གཅིག་པོ་བེད་སྤྱོད་བཏང་ནས། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན། བཀའ་ཤག་གིས་དེ་འདྲ་འདྲ་པོ་བྱས་ནས་མུ་མཐུད་ནས་བཀའ་རྒྱ་བཏང་བསྡད་པ་ཡིན་ན། རེད་བ། སྔོན་མ་ཡིན་ན་རང་། དཔེར་ན། སྐྱབས་མགོན་ས་སྐྱ་གོང་མ་རིན་པོ་ཆེ། རེད་བ། ཀརྨ་པ། དེ་ནས་ང་རང་ཚོ་རྙིང་མ། རྙིང་མའི་བླ་མ། དེ་ནས་ད་ལྟ་གཡུང་དྲུང་བོན་གྱི་བླ་མ། དེ་ཚོ་ཚང་མ་ལ་ད་ཅིག་ནིའུ་ཡོག་འདི་ཉིད་ཀྱི་དཔེར་ན་མི་གཅིག་གིས། ཁོང་རྣམ་པའི་གི་དབུ་ཞྭ་གཅིག་པོ་བརྗེ་པོ་བརྒྱབ་ནས་བསྡད་ཡ་མ་གཏོགས། རྩ་བ་ཉིད་ནས་ཁོ་རང་ཅིག་ཕྱག་ལས་རྩ་བ་ཉིད་གནང་གི་མི་འདུག་སེམས་ཅན་གྱི་འགྲོ་དོན་མཛད་ཀྱི་མི་འདུག་དེ་ཡང་མ་ཡིན་པ་སྡུག་རེ་སྡུག་ཚེ། ཤིང་ཏོག་དེ་ཟ་ཙ་ལ་ཤིང་གི་སྡོང་པོ་ཤིང་སྡོང་ལ་བདག་པོ་རྒྱག་གི་མི་འདུག་དེ་འདྲ་བྱས་ནས་ཅི་ལྟོ་གང་ལྟོ། དེ་མ་ཡིན་པ་ད་ལྟ་ང་རང་ཚོ་དངོས་གནས་ཅིག་སེ་འབྲས་དགའ་གསུམ་ནང་དུ་ཡོད་པའི་དངོས་གནས་ཁོ་རང་ཅིག་དགེ་བའི་བཤེས་གཉེན། དངོས་གནས་ཡང་ཐོས་བསམ་སྒོམ་གསུམ་ཐོག་ནས་དངོས་གནས་མཐར་ཕྱིན་པའི་བླ་མ་དེ་ཚོ་ལ་རོ་ལུག་ནང་བཞིན་རེད་ཟེར་དེ་འདྲའི་ལབ་པའི་སྐབས་སུ་རོ། རྩ་བ་ཉིད་ནས་ཁོ་རང་བཀའ་ཤག་གི་ཚིག་བཅད་ལ་ཡོད་མ་རེད། དེ་འདྲ་སོང་ཙང་བཀའ་ཤག་གིས་བཀའ་རྒྱ་བཏང་དགོས་དེ་གལ་ཆེན་པོ་རེད། བཀའ་རྒྱ་དེ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བཀའ་རྒྱ་བཏང་ཡ་དེ། སྐྱབས་མགོན་རིན་པོ་ཆེ་གཙོས་བྱས་པའི་རོ། ཆོས་ལུགས་སུ་གི་བླ་མ་བླ་ཆེན་ཁག་དེ་ཚོ་ལ་གཞི་མེད་སྐྱོན་འཛུགས་རོ། དེ་མ་ཡིན་པ་དམའ་འབེབས་བྱེད་ཡ་སྐུར་འདེབས་བྱེད་ཡ་མཚན་སྨད་ཞུས་པ་ཡིན་ན་ང་ཚོ་བཀའ་ཤག་གི་ཕྱོགས་ནས་བཞག་གི་མེད་ད། ང་ཚོ་བཀའ་ཤག་གི་ཕྱོགས་ནས་དངོས་གནས་ཁོ་རང་ཉེས་པ་བཏང་གི་ཟེར། དེ་འདྲ་གཅིག་གི་དཔེར་ན་བཀའ་རྒྱ་གཅིག་མི་མང་ལ་བཀའ་རྒྱ་བཏང་པ་ཡིན་ན་དེ་བཀའ་རྒྱ་དེ་ཉེ་རིང་ཆགས་སྡང་མེད་པའི་བཀའ་རྒྱ། དེ་བཀའ་རྒྱ་ནི་དངོས་གནས་ཁོ་རང་གཞུང་གི་བཀའ་རྒྱ་བཏང་ཡོད་པ་ཅིག་དེ་བཀའ་རྒྱ་དེ་ལ་མི་མང་དེ་ཚོ་ཚང་མས་རྗེས་སུ་འགྲོ་དགོས་ཀྱི་རེད། ཉན་འཇོག་བྱེད་དགོས་རེད། བརྩི་འཇོག་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། དེ་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན་ལབ་དུས་ཆོས་ལ་ག་རེ་བསྟེན་དགོས་རེད། རོ། ཆོས་ལུགས་གཞན་དག་གི་བླ་ཆེན་ཁག་དེ་ཚོ་ལ་མཚན་སྨད་ཞུས་པ་ཡིན་ན་ནག་ཉེས་པ་ཁྱོན་ནས་མེད་པ་འགྲིག་གི་ཡོད་པའི་རྣམ་པ་འདྲ་བོ་ཆགས་པ་ར། དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། བཀའ་ཤག་ནང་ལ་ཕྱག་ལས་གནང་མཁན་དེ་ཚོ་གིས་ད་ལྟ་བར་དུ་བཀའ་ཤག་གི་དམིགས་བསལ་གྱི་གང་ཡང་བྱས་ཡོད་མ་རེད། ལས་འགུལ་གང་ཡང་སྤེལ་ཡོད་མ་རེད། དངོས་གནས་ཡོད་མ་རེད་ད། དེ་ངས་དངོས་གནས་ཁོ་རང་ཅིག་བདེན་པ་དེ་འདྲ་དྲང་པོ་དྲང་རྐྱང་དགོས་ལ་མ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་མ་ཞུ་གི་ཡོད་རེད་བ། བཀའ་ཤག་དཔེར་ན་ཅིག་སྐབས་16པ་དེ་དང་འཛུགས་སྐྲུན་བྱས་ཟླ་བ་8་9་རེད་འགྲོ་གི་རེད། མིང་ཙམ་གྱི་སྒོ་ནས་བཀའ་ཤག་རེད་མ་གཏོགས་མིང་དོན་མཐུན་པའི་བཀའ་ཤག་ཆགས་ཡོད་མ་རེད། རེད་བ། བཀའ་བློན་མེད་པའི་བཀའ་ཤག་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་བོད་རིགས་སྤུན་ཟླ་ཚང་མས་ཁྱོན་ནས་ཐོས་བསམ་ཡག་པོ་བྱེད་དགོས་རེད། ཉེ་རིང་ཆགས་སྡང་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། སྤེན་པ་ཚེ་རིང་གིས་དངོས་གནས་ལས་འགུལ་ཡག་པོ་ཅིག་སྤེལ་ནས་སྲིད་སྐྱོང་དེ་ལས་འགུལ་ཡག་པོ་ཅིག་སྤེལ་ཅིང་དངོས་གནས་ཁོ་རང་གིས་ཡར་སྲིད་སྐྱོང་བཞེངས་པ་ཁོ་ཚོ་ཁས་ལེན་དམ་བཅའ་བྱས་པ་ནང་བཞིན་གྱི་ད་ལྟ་ཁོང་གིས་འདི་ནང་བཞིན་གྱི་བྱས་ནས་ཕྱག་ལས་གནང་ནས་ཕེབས་ཀྱི་ཡོད་པ་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་གཞི་མེད་སྐྱོན་འཛུགས་བྱས་འདུག་ཡིན་ན་དེ་གཞི་མེད་སྐྱོན་འཛུགས་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ང་ཚོ་དངོས་གནས་ཁོ་རང་བོད་པའི་སྤྱི་ཚོགས་ནང་ལ་གཏོར་བཤིག་བཏང་ཡ། བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་གི་སྐད་ཆ་རེད། ལས་འགུལ་ཁྱོན་ནས་མ་སྤེལ་བའི་སྐབས་སུ་ང་རང་ཚོ་ལ་རྒྱལ་ཁབ་ཡོད་མ་རེད། ཡིན་ན་ཡང་ང་ཚོ་དམངས་གཙོ་རྒྱལ་ཁབ་ནང་ལ་བསྡད་པའི་སྐབས་སུ་དམངས་གཙོ་རྒྱལ་ཁབ་ནང་ལ་བསྡད་མཁན་གྱི་མི་དེ་ཚོ་དང་དམངས་གཙོ་རྒྱལ་ཁབ་ཀྱི་ལམ་ལུགས་དེ་གཞི་བཟུང་འགྲོ་མཁན་དེ་ཚོ་ཚང་མ་ལ་སྨྲ་བརྗོད་རང་དབང་ལབ་མཁན་དེ་ཡོད་རེད། སྨྲ་བརྗོད་རང་དབང་ལབ་མཁན་དེ་དོན་དང་ལྡན་པ་རྒྱུ་མཚན་དང་ལྡན་པ་དགོས། དེ་ང་ཚོ་བཤད་དགོས་རེད། ལབ་དགོས་རེད། དེ་མ་ལབ་ཀྱི་ཁ་བཙུམ་གྱི་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་སོང་ཙང་། བཀའ་ཤག་གི་ཕྱོགས་ནས་བཀའ་རྒྱ་བཏང་ན་ཅིག་བླ་ཆེན་ཁག་ལ་ཡོང་དུས་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་ང་ཚོ་རེད་བ། ཨེ་ནི་ང་ཚོ་ཆོས་ལུགས་ཀྱི་བླ་མ་སུ། སུ་ལ་ཡང་མཚན་སྨད་ཞུས་པ་ཡིན་ན། སུ་ལ་ཡང་གཞི་མེད་སྐྱོན་འཛུགས་བྱས་པ་ཡིན་ན། སུ་ལ་ཡང་གུས་ཞབས་མ་བྱས་བརྩི་བཀུར་མ་བྱས་པ་ཡིན་ན། དེ་ཚོ་ཚང་མ་ལ་ང་ཚོ་གིས་རེད་བ། ཉི་མ་དེ་རིང་ནས་བཟུང་སྟེ་ང་ཚོས་དངོས་གནས་བརྟག་ཞིབ་བཏང་གི་ཡོད། དེ་ལ་ཞིབ་འཇུག་བྱེད་ཀྱི་ཡོད། བཀའ་རྒྱ་དེ་འདྲ་ཅིག་མར་ཕེབས་ཡོད་པ་ཡིན་ན། དེ་བཀའ་རྒྱ་དེ་དངོས་གནས་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བཀའ་རྒྱ། ང་རང་ཚོ་གི་བླ་ཆེན་སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་ཡིན་པ་རེད་བ། ཆོས་ལུགས་གཞན་དག་གི་བླ་ཆེན་ཁག་དེ་ཚོ་ཚང་མ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། དེ་མ་གཏོགས་ང་ཚོ་ད་སེམས་པ་སྐྱོ་གི་འདུག་ཨ། འཁྲུག་པ་རྒྱག་ན་མ་འགྲིག་བསད་རེས་གཏུབ་རེས་བྱས་ན་མ་འགྲིག་སོ་སོ་གི་རྩ་བའི་བླ་མ་ལ་ད་དོན་འདྲ་བྱས་ནས་ཁྱོད་རང་སྐྱོན་བརྗོད་བྱེད་ཀྱི་ཡོད་རེད། རྩ་བ་ཉིད་ནས་ཁོ་རང་ཅིག་དབུ་ཞྭ་དཔེར་ན་ཅིག་བརྗེ་པོ་རྒྱབ་ཤེས་ཟེར་རེད་མ་གཏོགས་རྩ་བ་ཉིད་ནས་ཕྱག་ལས་གནང་མི་དེ་འདྲ་རྩ་བ་ཉིད་ནས་ཁོ་རང་སྔ་ཕྱི་བར་གསུམ་དུ་རེད་བ། དེ་སོང་ཙང་ངས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་མཚན་སྨད་ཞུ་མཁན་དེ་ཡིན། མཚན་སྨད་ཞུས་པ་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ནག་ཉེས་པ་ཡོད་དུ་ཡོད། ཉེས་པ་བཏང་དང་བཏང་དངོས་གནས་རེད་བ། དེ་ཚོ་ལ་དངོས་གནས་ཁོ་རང་ཅིག་འཛིན་བཟུང་བྱས་ནས། ཡིན་ན་ཡང་དེ་མ་ཡིན་པ། རེད་བ། དེ་མ་ཡིན་པས། བླ་ཆེན་ཁག་གཞན་དག་ཡོད་ར། རྙིང་མའི་བླ་མ་བླ་མ་རེད། བཀའ་བརྒྱུད་ཀྱི་བླ་མ་དེ་ཚོ་བླ་མ་རེད། རེད་བ། གཡུང་དྲུང་བོན་གྱི་དཔེར་ན་བླ་ཆེན་ཁག་དེ་ཚོ་བླ་མ་རེད། སྐྱབས་མགོན་རིན་པོ་ཆེ་ཁ་ནས་ཞལ་ནས་ག་རེ་གསུངས་པ་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་ཆོལ་ཁ་དང་ཆོས་ལུགས་རིས་སུ་མ་ཆད་པའི་རྡོག་རྩ་གཅིག་སྒྲིལ་ལབ་མཁན་དེ་དགོས་ཀྱི་ཡོད་རེད། བཀའ་ཤག་གི་ཕྱོགས་ནས་མར་དཔེར་ན་བཀའ་རྒྱ་བཏང་པའི་སྐབས་སུ་ཉེ་རིང་གི་ཕྱོགས་ནས་བཀའ་རྒྱ་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད། འོ། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་རེད་བ། ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་ཁག་སུ་ལ་མཚན་སྨད་ཞུ་ཡ་དང་གཞི་མེད་སྐྱོན་འཛུགས་བྱེད་ཡ་དང་། གུས་ཞབས་མེད་པའི་སྒོ་ནས་གང་བྱུང་མང་བྱུང་བཤད་པ་ཡིན་ན། དེ་ང་ཚོས་བཀའ་ཤག་ཕྱོགས་ནས་ཉམས་ཞིབ་བྱེད་ཀྱི་ཡོད། བརྟག་ཞིབ་བཏང་གི་ཡོད། བཞག་གི་མེད་ཟེར་ལབ་པ་ཡིན་ན། དེའི་རྒྱབ་ལ་ང་ཚོ་བོད་མི་བོད་པ་ག་ཚོད་ཡོད་མ་བཙན་བྱོལ་བོད་རིགས་སྤུན་ཟླ་ཚང་མ་ལངས་ཀྱི་རེད། བོད་ལ་ཡོད་ཆོག་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཚང་མས་ཀྱི་འདུན་པ་དེ་རང་རེད། བཞེད་པའི་དོན་དེ་རེད། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་གཅིག་པོ་གི་དཔེར་ན་མཚན་སྨོས་བྱས་ནས་སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་བསྡད་པ་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད། དངོས་གནས་འགྲིག་གི་ཡོད་མ་རེད། ང་རང་ཚོ་དཔེར་ན་གཅིག་ས་སྐྱ་རྙིང་མ་དགེ་ལུགས་ས་སྐྱ་བཀའ་བརྒྱུད་རྙིང་མ་གཡུང་དྲུང་བོན་གྱི་ནང་དུ་བླ་ཆེན་ཁག་མང་པོ་ཅིག་ང་ཚོ་བོད་མི་མང་པོ་ཅིག་གི་རྩ་བའི་བླ་མ་རེད། རྩ་བའི་བླ་མ་ལབ་མཁན་དེ་ད་ང་ཚོ་ཆོས་སྐོར་ལ་གོ་རྟོགས་དང་ཤེས་རྟོགས་ཏོག་ཙམ་ཡོད་ན་མ་གཏོགས་ཧ་གོ་གི་མ་རེད། རྩ་བའི་བླ་མའི་མཚན་ཉིད་ག་འདྲ་ཅིག་ལབ་དགོས་ད། རྩ་བའི་བླ་མ་ལབ་མཁན་དེ་ག་འདྲ་ཅིག་ལ་དཔེར་ན་ངོས་འཛིན་བྱེད་དགོས་རེད། གལ་སྲིད་སློབ་མའི་ཕྱོགས་ནས་རེད་བ། རྩ་བ་ཉིད་ནས་སྐོར་གཅིག་ཡིད་ཆེས་དཔེར་ན་ཚད་དང་ལྡན་པའི་ཡིད་ཆེས་ཅིག་བྱས་ནས་ཡིད་ཆེས་ཚད་ལྡན་བྱས། དེ་ལ་སྔོན་དུ་བློ་སྐྱེས་པ་ཡིན་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་བྱིན་ནུས་པའི་ནུས་པ་ཡོད་མཁན་གྱི་སྐྱེས་བུ་ཁྱད་པར་ཅན་ལ་ང་ཚོ་རྩ་བའི་བླ་མ་ལབ་དུས་དེ་རྩ་བའི་བླ་མ་དེ་ས་སྐྱ་ནང་ལ་ཡོད་རེད། རྙིང་མའི་ནང་ལ་ཡོད་རེད། བཀའ་བརྒྱུད་ནང་ལ་ཡོད་རེད། གཡུང་དྲུང་བོན་གྱི་ནང་དུ་ཡོད་རེད། དགེ་ལུགས་ནང་ལ་ཡོད་རེད། དེ་ཚོ་ཚང་མ་ལ་ཉེ་རིང་མེད་པའི་སྒོ་ནས་སུ་གིས་དེ་ལ་བླ་ཆེན་ཁག་སུ་ལ་ཡང་རེད་བ་མཚན་སྨད་ཞུས་པ་ཡིན་ན་ང་ཚོ་བཀའ་ཤག་གི་ཕྱོགས་ནས་རེད་བ་བརྟག་ཞིབ་བཏང་གི་ཡོད། སྙན་ཞུ་དཔེར་ན་བརྟག་དཔྱད་བཏང་གི་ཡོད། དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས་མི་མང་ལ་བཀའ་རྒྱ་གཏོང་བས་ན་དེ་བཀའ་རྒྱ་དེ་ལ་ང་ཚོ་གིས་དངོས་གནས་ཁོ་རང་རེད་བ་དེ་ལ་གུས་ཞབས་བྱེད་ཀྱི་རེད། དེ་ལ་ང་ཚོས་དངོས་གནས་འདི་བྱེད་ཀྱི་རེད། ཉེ་རིང་ཆགས་སྡང་ཐོག་ནས་བཀའ་རྒྱ་བཏང་བསྡད་པ་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་མི་མང་གིས་དཔེར་ན་བྱེད་སྟངས་དེ་ནང་བཞིན་བྱེད་ཀྱི་འདུག་བ། དེ་མ་གཏོགས་ཁོ་ནིའུ་ཡོག་ཡོད་མཁན་གྱི་དཔེར་ན་མི་དེ་ཡིས་ཁོ་ལ་སྤོབས་པ་དེ་འདྲ་ག་འདྲ་སྐྱེས་པ་རེད། ས་སྐྱ་གོང་མ་རིན་པོ་ཆེ། ང་རང་ཚོ་བཀའ་བརྒྱུད་ཀྱི་བླ་ཆེན། རྙིང་མ་གི་བླ་ཆེན་ཁག་དེ་ཚོ་ཚང་མ་ལ་ཁོས་གུས་ཞབས་ཁྱོན་ནས་མེད་པའི་སྒོ་ནས། ཁོས་ཀྱི་མི་དཀྱུས་མ་ནང་བཞིན་གྱི་དཔེ་གཞི་མེད་སྐྱོན་འཛུགས་བྱེད་ཡ། ཅེས་མཚན་སྨད་ཞུ་ཡ། དཔེ་གང་བྱུང་མང་བྱུང་བཞག་བྱས་ནས། ཤིང་ཏོག་ཟ་ཚོད་དུ་ཤིང་སྡོང་བདག་པོ་རྒྱག་གི་མི་འདུག་ཁོང་རྣམ་པའི་དབུ་ཞྭ་གཅིག་པོ་བརྗེ་བ་རྒྱག་ཡ་མ་གཏོགས་སེམས་ཅན་གྱི་འགྲོ་དོན་སེམས་ནས་དཔེར་ན་བྱེད་ཀྱི་མི་འདུག་ཟེར་ན་དེ་འདྲ་ལབ་ཡག་གི་སྤོབས་པ་དེ་ག་ནས་སྐྱེས་པ་ལབ་དུས། བཀའ་ཤག་གི་ཕྱོགས་ནས་བཀའ་རྒྱ་བཏང་སྟངས་དེ་འདྲ་བྱས་ནས། དེ་གི་དངོས་གནས་ཁོ་ན་དེ་ནི་སྤོབས་པ་སྐྱེ་དགོས་རེད་ད། དེ་འདྲ་མ་རེད། རྩ་བ་ཉིད་དེ་འདྲ་མ་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་དངོས་གནས་ཧ་ལས་ཀྱི་དངོས་གནས་ནག་ཉེས་པ་ཡོད་དུ་ཡོད། འཕགས་པ་སྤྱན་རས་གཟིགས་དངོས་གནས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་རེད། དེ་འདྲ་བླ་མ་ཅིག་ལ་མཚན་སྨད་ཞུས་པ་ཡིན་ན་དངོས་གནས་སྤྱིར་བཏང་ཁོ་རང་མཚན་སྨད་ཞུ་མཁན་ཁོ་རང་སྡུག་གི་རེད། མཚན་སྨད་ཞུ་ས་བླ་མ་ལ་གང་ཡང་ཆགས་ཡ་ཡོད་མ་རེད། ངས་ཁོང་ཚོ་དཔེར་ན་ཁབ་ཀྱི་རྩེ་མོ་ལ་དཔེར་ན་དཔེ་བཞག་པ་ནང་བཞིན་རེད། ཁབ་ཀྱི་རྩེ་མོ་ལ་མཛུ་གུ་བསྣུན་པ་ན་ང་རང་ཚོ་གི་མཛུ་གུ་ཚ་གི་རེད། མཛུ་གུ་ལ་ན་ཚ་གཏོང་གི་རེད་མ་གཏོགས་ཁབ་ལ་ཆག་འགྲོ་ཡ་གལ་ཡོད་མ་རེད། དེ་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་སོ་སོ་ལས་ངན་པ་བསགས་ཡ། དངོས་གནས་ཁོ་རང་སྐྱེ་བ་ཕྱི་མ་དངོས་གནས་དམྱལ་བ་འགྲོ་ཡ་གི་རྒྱུ་རེད་བ། འོ་དེ་ཚོ་ཕྱོགས་ལ་བསམ་བློ་བཏང་དགོས་རེད། བླ་མ་ལ་མཚན་སྨད་ཞུ་བའི་སྐབས་སུ་བསམ་བློ་ཡག་པོ་བཏང་བྱས་ནས། བླ་མ་དེ་ཚོ་ལ་དངོས་གནས་ཅིག་སྐྱེས་བུ་དམ་པ་དངོས་གནས་སྐྱབས་མགོན་རིན་པོ་ཆེ་ནང་བཞིན་དངོས་གནས་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ལ་ང་ཚོ་གིས་མཚན་སྨད་ཞུས་སྡོད་པ་ཡིན་ན། ང་ལ་གང་ཡང་རིག་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་གང་ཡང་ཆགས་ཡོད་མ་རེད། ང་རང་སྡུག་གི་རེད་ད། ང་རང་དམྱལ་བ་འགྲོ་གི་རེད། ང་རང་གིས་ལས་ངན་པ་བསགས་ཀྱི་རེད། དེ་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་རེད། དེ་སོང་ཙང་བཀའ་ཤག་གི་ཕྱོགས་ནས་བཀའ་རྒྱ་བཏང་བ་ཡིན་ན། མི་མང་ལ་དངོས་གནས་བསླབ་བྱ་བརྒྱབ་པ་ཡིན་ན། མི་མང་ལ་བསམ་ཚུལ་བཏོན་ན་བཀའ་རྒྱ་དེ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས། སྐྱབས་མགོན་རིན་པོ་ཆེ་གཙོས་བྱས་པའི་རེད་བ། ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་ཁག་སུ་ལ་མཚན་སྨད་ཞུ་ཡ་དང་གཞི་མེད་སྐྱོན་འཛུགས་བྱས་པ་ཡིན་ན་བཀའ་ཤག་གི་ཕྱོགས་ནས་བརྟག་ཞིབ་གནང་གི་ཡོད། བཀའ་ཤག་གི་ཕྱོགས་ནས་ཞིབ་འཇུག་བྱེད་ཀྱི་ཡོད། དེ་འདྲ་གི་དཔེར་ན་བཀའ་ཤག་གི་ཕྱོགས་ནས་བཀའ་རྒྱ་ཞིག་བཏང་པ་ཡིན་ན། ང་ཚོ་བོད་མི་ཚང་མས་དེ་ལ་གུས་ཞབས་བྱེད་དགོས། བརྩི་བཀུར་བྱེད་ཀྱི་རེད། དངོས་གནས། ང་རང་ཚོ་དངོས་གནས་དགའ་བ་སྒོམ་གྱི་རེད། ང་ཚོ་བཀའ་ཤག་འདི་དངོས་གནས་ཕྱག་ལས་གནང་གི་འདུག་བསམ་བསམ་འདྲ་བོ་ཞིག་ཉེ་རིང་མེད་པའི་སྒོ་ནས། ད་དེ་མ་གཏོགས་མི་བསམ་བློ་བཏང་ཤེས་མཁན་ཡིན་ན་དེ་ཡོད་མ་རེད། ད་བསམ་བློ་བཏང་མ་ཤེས་མཁན་དེ་ཚོ་གིས་བཀའ་ཤག་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་གཅིག་པོ་ལ་མཚན་སྨད་ཞུས་པ་ཡིན་ན་ཁོང་ཚོ་གིས་དཔེར་ན་ཅིག་ཞིབ་འཇུག་བྱེད་ཀྱི་ཡིན། ཉམས་ཞིབ་བྱེད་ཀྱི་ཡིན་མ་གཏོགས་བླ་ཆེན་ཁག་གཞན་དག་གང་ཡང་ཡོད་ས་མ་རེད་བསམ་བསམ་འདྲ་བོ་བྱས་ནས་ད་ཁ་ཤས་ཀྱི་བསམ་བློ་བཏང་སྟངས་ལོག་པ། བསམ་བློ་དཔེར་ན་གོ་ལོག་པ་གོ་བ་ལོག་པ་ཐེབས་བྱས་ནས་དེ་ནས་མཚན་སྨད་ཞུ་གི་འདུག་བ། ས་སྐྱ་གོང་མ་རིན་པོ་ཆེ་ལ་ག་འདྲའི་མཚན་སྨད་ཞུ་གི་འདུག་རྙིང་མའི་གི་བླ་ཆེན་ཁག་ཚོ་ལ་ག་འདྲའི་མཚན་སྨད་ཞུ་གི་འདུག་བཀའ་བརྒྱུད་ཀྱི་བླ་ཆེན་ཁག་ལ་ག་འདྲའི་མཚན་སྨད་ཞུ་གི་འདུག་དེ་འདྲ་སོང་ཙང་། བཀའ་ཤག་གིས་བཀའ་རྒྱ་བཏང་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་ངེས་པར་དུ་ལག་ལེན་བསྟར་དགོས་རེད། དངོས་གནས་ལག་ལེན་བསྟར་དགོས་རེད། དེ་སོང་ཙང་ད་བཀའ་ཤག་བཀའ་ཤག་ལབ་བསྡད་ན་མ་གཏོགས། མིང་དོན་མཐུན་པའི་བཀའ་ཤག་ད་ད་ལྟ་ཡོད་ཁོ་རང་མ་རེད་བ། མིང་དོན་མཐུན་པའི་བཀའ་ཤག་ལབ་མཁན་དེ་དངོས་གནས་ང་ཚོས་ཀྱིས་ངོས་འཛིན་བྱས་ལ། བཀའ་ཤག་གི་བཀའ་བློན་དེ་ཚོ་ཚང་མ་ཡང་དག་པར་འདེམས་བསྐོ་བྱེད་དགོས་ཀྱི་རེད། སྐབས་16པ་དེ་མིང་དོན་མཐུན་པའི་སྐབས་16པ་འཛུགས་སྐྲུན་བྱེད་ཐུབ་དགོས་རེད། ད་ལྟ་བྱེད་ཐུབ་ཡོད་མ་རེད། རེད་བ། ད་དངོས་གནས་ཀྱི་བཀའ་ཤག་སྐབས་16པ་ཡར་མར་ཅིག་ཁྲིད་མཁན། ད་སྲིད་སྐྱོང་ལགས་ར་སྤེན་པ་ཚེ་རིང་ཁོ་རང་དངོས་གནས་བསམ་བློ་ཡག་པོ་བཏང་དགོས་རེད་ད། ཁ་ནས་གང་བྱུང་མང་བྱུང་གསུང་རྒྱུ་ཡོད་མ་རེད། རྩ་བ་ཉིད་ནས། རྩ་བ་ཉིད་ནས་གང་བྱུང་མང་བྱུང་གསུང་རྒྱུ་ཡོད་མ་རེད། སྲིད་སྐྱོང་ཡིན་ན་རེད། སྲིད་འཛིན་ཡིན་ན་རེད། རེད་བ། ད་ང་རང་ཚོའི་ངོས་ནས་Prime Minister, President ག་རེ་ལབ་པ་ཡིན་ན་རེད་བ། ད་མི་ཚེ་ང་རང་ཚོ་ཅིག་ལུང་པ་མེད་པའི་སྐབས་སུ་མིང་དོན་མཐུན་པའི་President དང་Prime Minister ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཅིག་ཡོད་པ་དེ་གིས། ད་ང་རང་ཚོ་རང་བཙན་གྱི་དཔེར་ན་འཐབ་རྩོད་བྱེད་ཡ། རེད་བ། དཔེར་ན་ཕྱག་ལས་དཔེར་ན་ཅིག་ལས་འགུལ་སྤེལ་ཡ། ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལས་འགུལ་སྤེལ་ཡ། འཛམ་བུ་གླིང་གི་འགྲོ་སྟངས་ག་འདྲ་རེད། སྲིད་སྐྱོང་། སྲིད་འཛིན། དང་པོ་ཡར་སླེབས་པའི་སྐབས་སུ་དང་པོ་གི་གསུང་བཤད་བརྗོད་པ་དེ་མི་མང་གི་སེམས་ལ་གཡོ་འགུལ་ཐེབས་དགོས་ཡ་ཅིག་ཉེ་རིང་ཆགས་སྡང་མེད་པའི་སྒོ་ནས། ད་སྤེན་པ་ཚེ་རིང་ཁོ་རང་ཆ་བཞག་པ་ཡིན་ན། མདོ་སྟོད་ཀྱི་མི་མང་ལག་པ་བརྐྱངས་ཤོག་རེད་བ། མདོ་སྟོད་མི་མང་ལག་པ་བརྐྱངས་ཤོག་ཅེས་ལབ་པ་ཁོས། ད་དེ་ཁོ་ཚོ། ད་ད་ལྟ་དཔེར་ན་ཕྱག་ལས་གནང་མཁན་གྱི་མི་བརྗོད་ར་དེ། ལས་འགུལ་ནི་མང་འདི་བྱས་པ་རེད། སྐུ་ཞབས་བྱས་པ་རེད། མདོ་སྟོད་ཀྱི་མི་ལ་རེད་ད། མིང་བཏོན་བྱས་ནས། ད་དེ་ང་ཚོ་བོད་མི་གི་དཔེར་བོད་མི་ས་ཡ་དྲུག་གི་ཡར་འདེམས་བསྐོ་བྱེད་ཕྱོགས་ཀྱི་སྲིད་སྐྱོང་གཅིག་གི་དཔེར་ན་བྱ་བ་དང་སྤྱོད་པ་བྱེད་སྟངས་རེད་པས། བཤད་མི་དགོས་ཏེ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། བཤད་དགོས་ཡ་ཡོད་མ་རེད། དགའ་ལྡན་ཕོ་བྲང་སུའི་གི་ཁོངས་སུ་གཏོགས་ན་གཏོགས། ད་ལྟ་བར་དུ་དཔེར་ན་དགའ་ལྡན་ཕོ་བྲང་འདིའི་ཁོངས་སུ་གཏོགས་པ་རེད། འདིའི་ཁོངས་སུ་གཏོགས་ཡོད་མ་རེད་ལབ་ནས་སུ་གཅིག་གིས་དཔེར་ན་གསུངས་ཡོད་མ་རེད། དེ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། རེད་བ། ཁམས་པ་དཔེར་ན་དགའ་ལྡན་ཕོ་བྲང་དུ་ཡོད་མ་རེད། མངའ་རིས་ཡོད་མ་རེད། དབུས་གཙང་གཅིག་པུ་གི་དཔེར་ན་གཅིག་དབུས་གཙང་གཅིག་པུ་ལ་དག་པ་རེད་མདོག་མདོག་གི་སྐད་ཆ་འདྲ་བོ་བཤད་ནས། དེའི་སྐད་ཆ་བཤད་པའི་སྐབས་སུ་ཁོ་བསམ་བློ་ཡག་པོ་བཏང་དགོས་ར། ཁོ་མདོ་སྨད་ཡིན་དུས། གལ་སྲིད་ཁོ་དགའ་ལྡན་ཕོ་བྲང་ཁོངས་སུ་མ་གཏོགས་པ་བྱས་ན་ཁོ་བོད་པ་མ་ཡིན་ན་ཁོ་བོད་པའི་སྲིད་སྐྱོང་ག་འདྲས་ཆགས་པ་རེད། དེ་འདྲའི་བསམ་བློ་བཏང་དགོས་རེད་ངེས་པར་དུ། སྐད་ཆ་གང་བྱུང་མང་བྱུང་མ་བཤད་པའི་སྔོན་དུ། ཨོ་ལབ་རྒྱུ་མི་འདུག་ད། མདོ་སྨད་དེ་དགའ་ལྡན་ཕོ་བྲང་ཁོངས་སུ་གཏོགས་པ་མ་དཔེར་ན་གལ་སྲིད་མ་གཏོགས་པའི་རེད་ལབ་པ་ཡིན་ན་ང་མདོ་སྨད་རེད་བ། དེ་ང་བོད་པའི་སྲིད་སྐྱོང་ག་འདྲས་ཟེར་ཆགས་པ་རེད། དེ་བསམ་བློ་ག་ཅིན་བཏང་བ་མ་རེད་ཁོས། ངེས་པར་དུ། ང་རང་ཚོ་དཔེར་ན་སྐད་ཆ་ག་རེ་བཤད་པ་ན་བདེན་པ་བདེན་དང་དྲང་པོ་དྲང་རྐྱང་བཤད་དགོས་རེད། ང་རང་ཚོ་གི་དཔེར་ན་སྲིད་སྐྱོང་དེ་རྩ་ཆེན་པོ་རེད། ཡིན་ན་བོད་མི་ས་ཡ་དྲུག་དང་སྲིད་སྐྱོང་བྱེད་པ་ན་བོད་མི་ས་ཡ་དྲུག་དེ་རྩ་ཆེ་གི་རེད། དེ་བསམ་བློ་ཡག་པོ་བཏང་དགོས་རེད། སྲིད་སྐྱོང་གི་ཕྱོགས་ནས་ཡང་དག་པ་དཔེར་ན་ལས་འགུལ་ཅིག་སྤེལ་བྱས་ནས་དངོས་གནས་ཅིག་རྩ་བ་ཉིད་ནས་མོ་ན་ཁོ་རང་ཡང་སྲིད་སྐྱོང་དཔེར་ན་ཡར་བཞེངས་པའི་སྐབས་སུ་ཁས་ལེན་དམ་བཅའ་བྱས་པ་ནང་བཞིན་གྱི་ཁས་ལེན་དམ་བཅའ་དེ་བསྒྲུབས་ནས་ཕེབས་ཀྱི་ཡོད་པ་ན་ང་ཚོ་དེ་ལ་དགའ་བའི་རྗེས་སུ་ཡི་རང་བྱེད་དགོས་རེད། དེ་ལ་གུས་ཞབས་བྱེད་དགོས་རེད། དེ་ལ་བརྩི་བཀུར་བྱེད་དགོས་རེད། དེ་མ་ཡིན་པ་ལས་འགུལ་ཁྱོན་ནས་སྤེལ་མེད་ཆོག་གི་ཅིག་བཀའ་ཤག་གི་ཁྲོད་ནས་བཀའ་རྒྱ་གཅིག་པོ་བཏང་སྟེ་བཀའ་རྒྱ་དེ་ཡང་ཉེ་རིང་ཆགས་སྡང་དང་རོ་ཐོག་ནས་བཀའ་རྒྱ་བཏང་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དངོས་གནས་ཆགས་པ་ན་ད་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་གི་ལས་འགུལ་ཆེ་ཤོས་དེ་ག་རེད། ང་རང་ཚོ་བོད་མི་དཀྱུས་མ་དེ་ཚོ་ཚང་མ་གི་ཕྱོགས་བཞི་མཚམས་བརྒྱད་ལ་ལས་འགུལ་སྤེལ་ནས་འགྲོ་བསྡད་ཀྱི་ཡོད་རེད། དགུན་ཁའི་གི་དཔེར་ན་ཨོ་ལིམ་པིག་གི་རྩེད་མོ་དེ་ད་ལྟ་རྒྱ་ནག་ནང་ལ་དཔེར་ན་གོ་སྒྲིག་བྱས་ན་འགྲིག་གི་མེད་པའི་དགོས་པ་རྒྱུ་མཚན་དང་བཅས་པའི་སྒོ་ནས་འགྲོ་བ་མི་ཡི་ཐོབ་ཐང་མེད་པ་དང་། ང་རང་ཚོ་བོད་ལ་ཡོད་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ་སྣང་མེད་སྐྱོན་མེད་ཐོག་ནས་དཔེར་ན་བཙོན་འཇུག་བྱེད་ཡ། དེ་ཚོ་ཚང་མ་ལ་དཔེར་ན་ཅིག་དགོས་པ་རྒྱུ་མཚན་དུ་བཟུང་བྱས་ནས་རོ་བ། དགུན་ཁའི་གི་དཔེར་ན་ད་ལྟ་རྒྱ་ནག་ནང་ལ་དཔེར་ན་རྩེད་མོ་དེ་གོ་སྒྲིག་བྱེད་ཆོག་གི་མེད་ཟེར་ལབ་ཡ་དེ་དེའི་ཐོག་ལ་སྤེན་པ་ཚེ་རིང་གིས་ཚིག་གཅིག་ལབ་ཡ་མི་འདུག་ག་རེ་བྱས་ནས་གསུང་དགོས་པ་རེད། དེ་ངེས་པར་དུ་མི་མང་ལ་དཔེར་ན་འཛམ་བུ་གླིང་ལ་མར་ཁྱབ་བསྒྲགས་བྱེད་དགོས་རེད། ཁོ་བོད་པའི་སྲིད་སྐྱོང་ལ་ནི་ཕར་རྡ་རམ་ས་ལ་ལ་གབ་ནས་བསྡད་ཡ་མ་རེད། ཁོ་གབ་ཡག་ཆེད་དུ་ང་ཚོ་འོས་ཤོག་བླུགས་ཡོད་མ་རེད། ཁོ་ལས་འགུལ་སྤེལ་ཡག་ཆེད་དུ་ལས་འགུལ་སྤེལ་ན་འོས་ཤོག་བླུགས་པ་རེད་བ། དེ་མ་ཡིན་པ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་དཔེར་ན་བློ་བཟང་དབང་རྒྱལ་ལབ་མཁན་དེ་གིས། ཨོ། ད་ལྟ་དགུན་ཁའི་རྩེད་མོ་དེ་རྒྱ་ནག་ནང་ལ་དཔེར་ན་གོ་སྒྲིག་བྱས་ན་མ་བྱས་ན་བོད་པ་ལ་ག་ཚོད་ཕན་ཐོགས་ཀྱི་ཡོད་མ་རེད། བོད་པའི་རྩ་དོན་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད་ལབ་དུས་བཀའ་ཤག་གིས་ཚིག་གཅིག་ཡང་ལབ་ཀྱི་མི་འདུག་བོད་པའི་རྩ་དོན་ལ་ཁྱོན་ནས་འབྲེལ་བ་ཁྱོན་ནས་མེད་པ་རེད་པས། ག་རེ་ག་རེ་ག་རེ། ཉེ་རིང་ཆགས་སྡང་གཅིག་པོ་ཐོག་ནས་དངོས་གནས་ལས་འགུལ་སྤེལ་ཡ་དང་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་ཉེ་རིང་ཆགས་སྡང་གཅིག་པོ་ཐོག་ནས་ཕྱག་ལས་གནང་ཐུབ་པ་ཡིན་ན་རྩ་བ་ཉིད་ནས་ཁོ་རང་མི་མང་གིས་དེ་ལ་རྩ་བ་ཉིད་ནས་ཁོ་རང་ངོས་འཛིན་བྱེད་ཀྱི་མ་རེད། གུས་ཞབས་བྱེད་ཀྱི་མ་རེད། དེ་འདྲ་མ་རེད། བཀའ་ཤག་གིས་བཀའ་རྒྱ་བཏང་དགོས་རེད། བཀའ་ཤག་གིས་གཟིགས་རྟོག་གནང་དགོས་རེད། ཉེ་རིང་ཆགས་སྡང་མེད་པའི་སྒོ་ནས་གཟིགས་རྟོག་གནང་དགོས་རེད། མི་གཅིག་གི་ཁ་ནས་དེ་འདྲ་ཐོན་པའི་སྐབས་སུ་ཕྱོགས་བཞི་མཚམས་བརྒྱད་ལ་ང་རང་ཚོ་དངོས་གནས་ཅིག་བོད་རིགས་སྤུན་ཟླ་དེ་ཚོ་ཚང་མས་ལས་འགུལ་སྤེལ་བྱས་ནས་རྒྱ་ནག་ལ་དཔེར་ན་ཅིག་དགུན་ཁའི་གི་རྩེད་མོ་དེ་དགོས་འདུག་རེད་བ། རྩེད་མོ་དེ་ཕར་ནས་གོ་སྒྲིག་བྱས་ནས་འགྲིག་གི་མེད་ཟེར་འདུག་སྐད་རྒྱབ་ནས་ང་རང་ཚོ་འགྲོ་བསྡད་དགོས་རེད། བློ་བཟང་དབང་རྒྱལ་ཁོ་གཅིག་པ་གིས་རྒྱ་ནག་དགུན་ཁ་རེད། རྒྱ་ནག་ལ་དགུན་ཁའི་གི་རྩེད་མོ་དེ་གོ་སྒྲིག་བྱས་མ་བྱས་ང་ཚོ་བོད་པ་ལ་ག་རེ་ཕན་ཐོགས་ཡོད། ག་རེ་ང་ཚོ་ག་རེ་ཡོད་ལ་ལབ་དུས། དེ་རྒྱབ་སྐྱོར་བྱས་ནས་སྐྱེ་དམན་ཅིག་འདུག་ནིའུ་ཡོག་དེ་ཉིད་སྐྱེ་དམན་དེ། བུད་མེད་ཚོགས་པའི་གཅིག་རེད་ལབ་དེ་ཉིད་མེད་ཀི་ཨོ་རེད་དེ་འདྲ་རེད་པ། བཀའ་ཤག་ག་བ་འགྲོ་དེ་དུས། བཀའ་ཤག་ག་བ་འགྲོ་དེ་དུས། བཀའ་རྒྱ་བཏང་དགོས་ན་དེ་ཚོ་ལ་བཀའ་རྒྱ་བཏང་དགོས་རེད། ཁ་བཙུམ་སྟེ་བསྡད་ཡ་ཁྱོད་ཚོ། ཁྱོད་རང་ཚོ་ཕྱོགས་ནས་ལས་འགུལ་སྤེལ་གི་མེད་ན་བསྡད་ནས་འགྲིག་གི་རེད། ཡིན་ན་ང་ཚོ་ལས་འགུལ་སྤེལ་མཁན་དེ་ཚོ་སེམས་ཤུགས་མ་ཆག་ཕྱིའི་རྒྱལ་ཁབ་ཕྱོགས་ནས་ང་ཚོ་ལ་དངོས་གནས་རྒྱབ་སྐྱོར་སྤྲད་རོགས་བྱེད། རྒྱལ་ཁབ་མང་པོ་ཅིག་གིས་རྒྱབ་སྐྱོར་སྤྲད་ནས་རོ། དགུན་ཁ་དཔེར་ན་ད་ལྟ་རྩེད་མོ་བྱེད་རོགས་འགྲན་བསྡུར་དེ་ད་ལྟ་རྒྱ་ནག་ནང་ལ་གོ་སྒྲིག་བྱས་མ་བྱས་ཆོག་ལ་བཀག་སྡོམ་བྱེད་ཡག་གི་ཆེད་དུ་ཕྱིའི་རྒྱལ་ཁབ་ཀྱི་དཔེར་ན་མི་ཚོ་ལངས་དགོས་རེད། ང་རང་ཚོ་གི་མི་ཚོ་ཕན་ཐོགས་ཡོད་མ་རེད། ག་རེ་བྱེད་དགོས་རེད། དེ་ལ་དངོས་གནས་བྱས་ན་ད་དེ་ལ་བཏང་དགོས་རེད། བཀའ་ཤག་དངོས་གནས་བཀའ་རྒྱ་བཏང་ཡ་ཡིན་ན། ཁྱོད་ཁ་བཙུམ་ནས་བསྡད། ཁྱོད་ག་ལ་འོས། ཁྱོད་རང་ལ་ལུང་པ་དགོས་ཀྱི་མེད་རེད། ཁྱོད་ལ་ལུང་པ་ལ་ཤ་ཞེན་དང་ཞེན་ཁོག་མེད་པ་ན་ཁྱོད་ལ་ཁ་བཙུམ་ནས་བསྡད། མི་མང་ལས་འགུལ་སྤེལ་མཁན་དེ་ཚོ་སེམས་ཤུགས་མ་ཆག་ཨ། ཚིག་གཅིག་ཡང་ལབ་ཀྱི་མི་འདུག་བཀའ་ཤག་གིས་བཀའ་རྒྱ་བཏང་ཟེར་ན་བཀའ་རྒྱ་བཏང་ཡས་དེ་གལ་ཆེན་པོ་རེད། བཀའ་ཤག་གི་ཐོག་ནས་བསླབ་བྱ་རྒྱག་དགོས་ཀྱི་རེད། མི་མང་ལ་བསམ་ཚུལ་སྟོན་དགོས་ཀྱི་རེད། ལམ་སྟོན་བྱེད་དགོས་ཀྱི་རེད། ཉེ་རིང་ཆགས་སྡང་མེད་པའི་སྒོ་ནས། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་ཁག་སུ་ལ་ཡང་མཚན་སྨད་ཞུས་པ་དང་གཞི་མེད་སྐྱོན་འཛུགས་བྱེད་ཡ་དང་གུས་ཞབས་བརྩི་བཀུར་མ་བྱས་པ་ཡིན་ན་ང་ཚོ་བཀའ་ཤག་ཕྱོགས་ནས་ཉམས་ཞིབ་བྱེད་ཀྱི་ཡོད། བརྟག་དཔྱད་བཏང་གི་ཡོད། བཞག་གི་མིན། ཉེས་པ་བཏང་གི་ཡིན། དེ་འདྲའི་བཀའ་ཤག་གིས་བཀའ་རྒྱ་ཅིག་མི་མང་ལ་བཏང་ཡོད་པ་ཡིན་ན་ང་ཚོ་མི་མང་ཚང་མའི་ཕྱོགས་ནས་དེ་ལ་གུས་ཞབས་བརྩི་བཀུར་རོ། རྗེས་སུ་འབྲངས་ནས་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་འདྲ་བོ་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན་འགྲིག་གི་རེད། འགྲིག་གི་མ་རེད། གཞན་དག་ཚང་མ་སུ་ལ་མཚན་སྨད་ཞུས་ན་འགྲིག་གི་ཡོད་པའི་རྣམ་འགྱུར་འདྲ་བོ་བསྟན་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྩ་བ་ཉིད་ནས་འགྲིག་གི་མ་རེད། དེ་འདྲ་སོང་ཙང་ལས་འགུལ་སྤེལ་དགོས་རེད། ལས་འགུལ་སྤེལ་བའི་སྐབས་སུ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བཀའ་རྒྱ་བཏང་དགོས་རེད། བཀའ་རྒྱ་དེའི་ནང་ལ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་རེད་བ། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་སྐྱབས་མགོན་རིན་པོ་ཆེ་ལ་རྩ་ཆེ་ཡོད་མ་རེད། བོད་མི་དེ་ཚོས་རེད་བ། ལྟ་བའི་མིག་ཁོག་པའི་སྙིང་། ཡིན་ན་ཡང་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་རྩ་བ་ཉིད་ནས་ཁོ་རང་བརྗེད་རྒྱུ་ཡོད་མ་རེད། རྙིང་མ། ས་སྐྱ། བཀའ་བརྒྱུད། གཡུང་དྲུང་བོན་གྱི་ནང་དུ་ང་རང་ཚོ་གི་བོད་པ་མང་པོ་ཅིག་གི་རྩ་བའི་བླ་མ་ཡོད་རེད། འོ་དེ་ཚོ་ལ་ད་ག་མ་ག་གི་མཚན་སྨད་ཞུ་ཡས་དང་གཞི་མེད་སྐྱོན་འཛུགས་བྱས་པ་ཡིན་ན་དེ་བཀའ་ཤག་གི་ཕྱོགས་ནས་བཀའ་རྒྱ་ནང་ལ་ཕྱོགས་ནས་མ་ཐེབས་པ་བྱེད་རོགས། དེ་ཧ་ལས་ཀྱི་ངོ་ནས་ངོ་ཚ་བོ་ཅིག་དང་ཧ་ལས་ཀྱི་སེམས་པ་ཕམ་དགོས་ཡ་ཅིག་བློ་ཕམ་སྐྱེ་དགོས་ཡ་ཅིག་རེད། དངོས་གནས་རེད་ད། བློ་ཕམ་སྐྱེ་དགོས་ཡ་ཅིག་རེད། བཀའ་ཤག་ཕྱོགས་ནས་ཕྱག་ལས་གནང་སྟངས་དེ་འདྲ་ཅིག་གནང་པའི་སྐབས་དུ་མི་མང་བསམ་བློ་བཏང་མ་ཤེས་པའི་བསམ་བློ་བཏང་མ་ཤེས་དུས་ཁོང་ཚོ་གིས་དེ་ནང་བཞིན་ལས་འགུལ་སྤེལ་ཡོང་དུས། ས་སྐྱ་གོང་མ་རིན་པོ་ཆེ་དང་ཧ་ལས་ཀྱི་ངོ་ནས་བླ་མ་རྩ་ཆེན་པོ། ང་རང་ཚོ་བོད་པ་མང་པོ་ཅིག་གི་ངོ་ནས་རྩ་བའི་བླ་མ་རེད། དེ་ལ་ག་འདྲས་བྱས་ནས་དཔེར་ན་མཚན་སྨད་ཞུས་སོང་། ནིའུ་ཡོག་དེ་ཉིད་ཀྱི་མི་དེ་གིས་ལས་ཀ་དེ་གིས་ག་འདྲས་བྱས་མཚན་སྨད་ཞུས་སོང་། དེ་མ་ཡིན་པའི་རྙིང་མ་བླ་མ། བཀའ་བརྒྱུད་ཀྱི་བླ་མ། དེ་ཚོ་ཚང་མ་ང་ཚོ་བོད་མི་མང་པོ་ཅིག་གི་རྩ་བའི་བླ་མ་རེད། རྩ་བའི་བླ་མ་ལབ་མཁན་དེ་སངས་རྒྱས་དང་ཀུན་ནས་གཅིག་སྐུ་གསུང་ཐུགས་ཀྱི་བདག་ཉིད་རེད། བླ་མ་ལ་མ་བརྟེན་པའི་སངས་རྒྱས་ཡོད་མ་རེད། དེ་སོང་ཙང་རྩ་བའི་བླ་མ་ལ་མ་བརྟེན་པའི་སངས་རྒྱས་ཡོད་མ་རེད། དངོས་གནས་བྱས་པ་ན་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཕྱོགས་ཀྱི་དབང་དུ་བྱས་པས་ན་བླ་མ་དང་སངས་རྒྱས་ལབ་མཁན་དེ་བྱས་པས་ན་བླ་མ་རྩ་ཆེ་གི་ཡོད་རེད། འོ་དེ་འདྲ་སོང་ཙང་། བླ་མ་ལ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་དཔེར་ན་ཚང་མ་ལབ་གི་འདུག་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དེ་དཔེར་ན་བླ་མ་རེད་ལབ་དགོས་པའི་རྒྱུ་མཚན་དེ་རེད། འོ་བླ་མ་དེ་ཚོ་ལ་དཔེར་ན་མཚན་སྨད་ཞུས་པའི་སྐབས་སུ། དེ་ལ་ནག་ཉེས་པ་ཁྱོན་ནས་མེད་པའི་གི་ཅིག་ད་ག་ས་གི་དཔེར་ན་བཀའ་ཤག་གི་དེ་ཅིག་བཀའ་རྒྱ་ཅིག་གཏོང་བྱས་ནས། དེ་ལ་ཉེ་རིང་ཆགས་སྡང་ཐོག་ནས་བཀའ་རྒྱ་བཏང་པ་ཡིན་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་བཀའ་ཤག་བཀའ་ཤག་ལབ་བསྡད་ན་མ་གཏོགས་མི་འདོད་དེ་པའི་བཀའ་ཤག་ཡོད་མ་རེད། ག་བར་མེན་ཊི། ག་བར་མེན་ཊི་ལབ་མཁན་དེ་ལ་ complete cabinet minister དགོས་ཀྱི་རེད། དེ་ཡོད་མ་རེད། ད་སྤེན་པ་ཚེ་རིང་ཁོ་རང་གིས་དཔེར་ན་བཀའ་བློན་མི་སྐྱ་དེ་ཚོ་ཚང་མས་ཀྱི་ལས་འགུལ་ངས་བྱེད་ཀྱི་ཡིན། འགན་ངས་འཁྱེར་གྱི་ཡིན་ལབ་རོགས། ཁོ་རང་གི་སྲིད་སྐྱོང་གི་འགན་དེ་འཁྱེར་ཐུབ་ཀྱི་མི་འདུག་ཨ། རེད་བ། བཀའ་བློན་གཞན་དག་དེ་ཚོ་གི་འགན་འཁྱེར་ཡ་ད་ཕར་ཞོག་དང་པོ་ཁོ་རང་གི་སྲིད་སྐྱོང་གི་འགན་དེ་འཁྱེར་དང་། བོད་པའི་སྤྱི་ཚོགས་ནང་ལ་ཕར་འགྲོ་ན་འགྲོ་མི་དགོས་ས་དཔེར་ན་ ཕྱོགས་བཞི་མཚམས་བརྒྱད་ལ་རྒྱུགས་ནས་བཤད་མ་དགོས་ཏེ་བཤད་མ་བསྡད་བྱས་ནས། ད་ལྟ་དགུན་ཁ་དཔེར་ན་གཅིག་རྒྱ་ནག་ནང་ལ་དཔེར་ན་གོ་བསྡུར། རྩེད་མོ་འགྲན་བསྡུར་བྱེད་ཡ་གི་དཔེར་ན་ཨོ་ལིམ་པིག་དེའི་ཕྱོགས་ལ། རྒྱ་ནག་ནང་ལ་གོ་སྒྲིག་བྱེད་ཆོག་གི་མེད་པ་དེ་དགོས་པ་རྒྱུ་མཚན། བོད་མི་ལ་ད་ལྟ་བར་དུ་བོད་ནང་ལ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་དམར་གསོད་བཏང་ཡོད་རེད། དེ་ཚོ་ཚང་མ་དཔེར་ན་འཛམ་བུ་གླིང་ལ་ཕར་གསལ་བསྒྲགས་བྱེད་ཡ། འཛམ་བུ་གླིང་ལ་གོ་རྟོགས་དང་ཤེས་རྟོགས་སྤེལ་ཡ། དེ་འདྲ་གི་ལས་འགུལ་སྤེལ་དགོས་རེད། ཁོ་རང་གི་སྲིད་སྐྱོང་གི་ལས་འགུལ་གཅིག་དེ་སྤེལ་ཐུབ་ཀྱི་ཡོད་མ་རེད། ད་དུང་སྔོན་མ་ཁོས་བཀའ་བློན་མང་པོ་ཅིག་གི་སྒོ་ནས་ལས་འགུལ་ཚང་མ་ཁོས་འགན་ཚང་མ་ཁོས་འཁྱེར་ཡིན། སྤྱིར་བཏང་སྲིད་སྐྱོང་ལགས་ཉིད་དུ་དངོས་གནས་ཁོ་རང་། སྲིད་སྐྱོང་ལགས་ཉིད་དུ་དངོས་གནས་ཁས་ལེན་དམ་བཅའ་བྱས་ནས། དངོས་གནས་ཁོ་རང་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོའི་དོན་དག་དངོས་གནས་བོད་ཀྱི་རྒྱལ་ཁབ་ཀྱི་རྩ་དོན་གྱི་དོན་དག་ལས་འགུལ་སྤེལ་ནས་དངོས་གནས་ཁོ་རང་ཅིག་ཕེབས་བསྡད་པ་ཡིན་ན། དེ་ལ་གཞི་མེད་སྐྱོན་འཛུགས་བྱས་ན་འགྲིག་གི་ཡོད་མ་རེད། དེ་ལ་གུས་ཞབས་བྱེད་དགོས་རེད། དེ་ལ་བརྩི་བཀུར་བྱེད་དགོས་རེད། ཡིན་ན་ཡང་ལས་འགུལ་ཁྱོན་ནས་མ་སྤེལ་བྱས་ནས་ལས་འགུལ་སྤེལ་ཡག་གི་སྐར་མ་5་ཅིག་སྤེལ་ཡག་མེད་ཆོག་ཅིག་པ་ར་བུ་རེ་བྱས་ནས་མི་དགོས་ས་རྐྱང་བྱས་ནས་འགྲོ་བསྡད་པ་ཡིན་ན། ང་ཚོ་དམངས་གཙོ་རྒྱལ་ཁབ་ནང་ལ་བསྡད་ཆོག་གི་མེད་རེད་ད། དམངས་གཙོ་གི་ངོས་ནས་ལྟ་བ་དང་སྤྱོད་པ་དང་དཔེར་ན་སྒྲིག་ཁྲིམས་ཚང་མ་མགོ་ནས་མཇུག་བར་དུ་ཤེས་མཁན་གྱི་མི་ཅིག་ཡིན་དུས་ང་ཚོ་ཁ་ཐུག་ནས་རྩ་བ་ཉིད་ནས་བསྡད་ཀྱི་མ་རེད་ད། ལོ་རིང་པོ་བསྡད་ཀྱི་མ་རེད། གཞི་མེད་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། གཞི་མེད་སྐྱོན་འཛུགས་བྱེད་དགོས་ཡ་ཡོད་མ་རེད། བཀའ་ཤག་གི་བཀའ་བློན་དེ་ཚོ་ཡང་དག་པ་ཅིག་ད་ལྟ་བར་དུ་འདེམས་བསྐོ་བྱེད་ཐུབ་ཡོད་མ་རེད། བྱེད་མ་ཐུབ་དགོས་པའི་རྒྱུ་མཚན་དེ་ག་རེད། བཀའ་བློན་དེ་ཚོ་ཡང་དག་པ་འདེམས་བསྐོ་བྱེད་ཡག་གི་གོ་སྐབས་རག་ཡོད་རེད། གོ་སྐབས་མ་ལེན་མཁན་དེ་ཚོ་རེད། དེ་ཚོ་ཚང་མ་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མའི་ཐོག་ནས་ཡག་པོ་བྱས་ནས། དེའི་སྐབས་སུ་གསན་ཡོད་ཀྱི་རེད། གཟིགས་ཡོད་ཀྱི་རེད། རེད་བ། སྤེན་པ་ཚེ་རིང་ཁོ་རང་དཔེར་ན་ཅིག་སྲིད་སྐྱོང་སླེབས་དགོས་ཡ་དེ། ང་རང་ཚོ་དམངས་གཙོ་གི་ལམ་ལུགས། དམངས་གཙོ་གི་སྒྲིག་གཞི་དང་མཐུན་པ་ད་འགྲོ་ཡིན་ཟེར་ནས་གྲངས་ཀྱི་སྒོ་ནས་འོས་ཤོག་ཐོབ་པ་རེད། ཁོ་རང་སྲིད་སྐྱོང་སླེབས་རེད། ད་ནི་སྤྱི་འཐུས་གྲོས་ཚོགས་ནང་ལ། སྤྱི་འཐུས་མང་མོས་རེད་བ། མང་མོས་ཐོག་ནས་ད་ལྟ་སྤེན་པ་ཚེ་རིང་ཁོ་རང་གི་འདེམས་བསྐོ་བྱེད་ཆོག་གི་བཀའ་བློན་དེ་ལ་ངོས་ལེན་མེད་ལབ་དུས། སྤེན་པ་ཚེ་རིང་གིས་ཕྱི་ལོགས་ལ་འགྲོ་བྱས་ནས་སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་འདུག་དེ་འདྲ་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་ཐུགས་བསམ་ཡག་པོ་བཞེས་དགོས་རེད། ང་སྲིད་སྐྱོང་ག་ཅིག་སླེབས་པ་ལ་དུ་ང་གྲངས་ཀྱི་སྒོ་ནས་འོས་ཤོག་ཐོབ་པ་རེད། མི་མང་གིས་ང་འོས་ཤོག་བླུགས་དུས་ང་སྲིད་སྐྱོང་ད་ལྟ་སླེབས་པ་རེད། ད་ད་ལྟ་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ལོ། སྤྱི་འཐུས་མང་མོས་ཐོག་ནས་ངེད་ཀྱིས་དཔེར་ན་འདེམས་བསྐོ་བྱེད་ཆོག་པའི་བཀའ་བློན་དེ་ལ་ངོས་ལེན་མ་བྱེད་དུས། ཨོ་ད་དེར་དངོས་གནས་བཀའ་བློན་འདེམས་བསྐོ་བྱས་ན་འགྲིག་གི་མི་འདུག་ད་ང་ཚོ་དཔེར་ན་ཅིག་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་མི་རྫོགས་པ་ནི་གང་ཡང་མ་རེད། མི་ལ་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་ཐོས་བསམ་བྱས་བྱས་ནས། དེ་ནས་བཀའ་བློན་གཞན་དག་དེ་ཚོ་ཡར་དཔེར་ན་ཁྲིད་བྱས། དེ་འདྲ་ཅིག་ཡར་འདེམས་བསྐོ་བྱས་ཡོད་པ་ན། ད་ལྟ་ང་ཚོ་ཅོ་རོ་བཀའ་ཤག་གི་བཀའ་བློན་དེ་ཚོ་ཚང་མ་ཡང་དག་པར་འདེམས་བསྐོ་བྱས་ས་ཡོད་རེད། རེད་བ། དེ་འདྲ་སོང་ཙང་ང་རང་ཚོ་གི་བཙན་བྱོལ་དཔེར་ན་ཅིག་བོད་གཞུང་དཔེར་ན་སྐབས་16པ་ཚོ་མིང་དོན་མཐུན་པའི་སྐབས་16པ་དེ་འཛུགས་སྐྲུན་བྱེད་ཐུབ་པ་ཡོད་རེད། ཡིན་ན་ཡང་བྱེད་མ་ཐུབ་མཁན། དེ་དཔེར་ན་ཅིག་དེ་ལ་བར་ཆད་བྱེད་མཁན། དེ་འདྲའི་དཔེར་ན་ཅིག་གོ་སྐབས་བཟང་པོ་ཡོད་དུས་གོ་སྐབས་དེ་མ་ལེན་མཁན་སུ་རེད་ལབ་དུས་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ཡིན་པ། དེ་ང་ཚོ་བདེན་པ་དང་འདྲ་དྲང་པོ་དྲང་རྐྱང་བཤད་དགོས་ད། སྐྲག་ཡ་ཡོད་མ་རེད། ཞེད་དགོས་མ་རེད། འཇིགས་དགོས་མ་རེད། ཇོ་རིན་པོ་སྐྲག་དགོས་མ་རེད། ག་རེ་བྱས་ནས་སྐྲག་དགོས་རེད། རྒྱལ་ཁབ་ཚང་མའི་ནང་གི་དཔེར་སྲིད་འཛིན་དང་སྲིད་བློན་དེ་ཚོས་ལས་ཀ་བྱེད་སྟངས་ཡག་པོ་མ་བྱས་ན་ཕུད་དགོས་རེད། ཁྲིད་ནས་མ། ད་ལྟ་ང་ཚོ་བསྡད་ས་རྒྱལ་ཁབ་འདིའི་ནང་ལ་ཡུལ་ཕྱོགས་ཀྱི་དཔེར་ན་སྲིད་བློན་གྱི་ཧ་ལས་ཀྱི་དཔེར་ན་ཞབས་འདྲེན་ཆེན་པོ་ཞུ་རེད། ངེས་པར་དུ་ཕུད་རེད་ཁོ། འགྲོ་ས་རེ་ཡོད་མ་རེད་ད་ལྟ། དམངས་གཙོ་རྒྱལ་ཁབ་ནང་ལ་བསྡད་ཀྱི་ཡོད་རེད། མི་མང་གིས་ཡར་འདེམས་བསྐོ་བྱས་བཞག་རྒྱུ་དེ་གིས། ཁོ་མི་མང་ལ་མ་བསམ་བློ་བཏང་དགོས་རེད་མ་གཏོགས། མི་མང་གི་བསམ་པ་དང་དོན་དུ་མ་མཐུན་པའི་སྒོ་ནས་ཕྱག་ལས་གནང་བསྡད་པ་ཡིན་ན། ཁོ་སྲིད་སྐྱོང་ཡིན་ན་རོ། ཁོ་སྲིད་སྐྱོང་གི་མཐོང་ཡོད་མ་རེད་ད། རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བོད་མི་དང་སྲིད་སྐྱོང་མི་གཅིག་དང་བོད་མི་ས་ཡ་དྲུག་བྱས་ན་བོད་མི་ས་ཡ་དྲུག་རྩ་ཆེ་གི་རེད། ཨོ་དེ་ཚོ་ལ་ཐུགས་བསམ་བཞེས་བྱས་ནས་ངེས་པར་དུ་འདི་བྱེད་དགོས་རེད། དེ་མ་གཏོགས་གཞི་མེད་སྐྱོན་འཛུགས་བྱེད་རྒྱུ་ཡོད་མ་རེད། སྤེན་པ་ཚེ་རིང་གིས་དངོས་གནས་ལས་འགུལ་ཡག་པོ་ཅིག་སྤེལ་བྱས་ནས། ད་ལྟ་བཀའ་ཤག་སྐབས་16པ་དང་མིང་དོན་མཐུན་པའི་བཀའ་ཤག་སྐབས་16པ་དེ་འཛུགས་སྐྲུན་བྱས་ནས། ད་ལྟ་ང་ཚོ་དཔེར་ན་གཅིག་བོད་ཀྱི་རྩ་དོན་དོན་དག་ལ་དཔེར་ན་ལས་འགུལ་སྤེལ་ཡ་དེ་ཚོ་ཚང་མ་སྤེལ་བྱས་ནས་ཕེབས་ཐུབ་ཀྱི་ཡོད་པ་ཡིན་ན། དེ་ལ་གུས་ཞབས་བྱེད་དགོས་རེད། བརྩི་བཀུར་བྱེད་དགོས་རེད། བརྩི་བཀུར་བྱེད་འོས་པ་རེད། གུས་ཞབས་བྱེད་འོས་པ་རེད། ལས་འགུལ་ཁྱོན་ནས་སྤེལ་མེད་ཆོག་གི་ད་ག་ས་དཔེར་ན་མི་མང་ལ་བཀའ་རྒྱ་འདྲ་བོ་བཏང་བྱས་ནས་རྫིག་རྫིག་བྱས་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་ཁས་ལེན་རྒྱུ་མ་རེད། ད་ཇོ་རིན་པོ་ཁས་ལེན་རྒྱུ་མ་རེད། ཨ་རིའི་གཞུང་གིས་བྱས་ན་Tibet Coordinator ལབ་མཁན་དེ་དཔེར་ན་ཅག་ད་བསྐོ་བཞག་བྱས་ཡོད་རེད། Tibet Coordinator ལབ་མཁན་ག་རེ། བོད་པའི་གི་དཔེར་ན་རྩ་དོན་ལ་སྲུང་སྐྱོབ་བྱེད་མཁན། བོད་པའི་གི་རྩ་དོན་ལ་དཔེར་ན་ལྟ་སྐྱོང་བྱེད་མཁན། མི་གཅིག་བསྐོས་ཡོད་རེད་བ། ད་ལྟ་བུད་མེད་ཅིག་བསྐོས། བསྐོས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཨ་རི་གི་སྔོན་མ་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ཕྱག་བྲིས་འབྱོར་ཡོད་རེད། ཕྱག་བྲིས་དེ་ནང་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། གལ་སྲིད་ང་རང་ཚོ་བོད་ཀྱི་རྩ་དོན་དོན་དག་ལ། རེད་བ། དམངས་གཙོ་རྒྱལ་ཁབ་གཞན་དག་གིས་གལ་སྲིད་རྒྱབ་སྐྱོར་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་གི་བཙན་བྱོལ་བོད་གཞུང་ཅིག་ཡོད་རེད་དེ། དམངས་གཙོ་གི་ལམ་ལུགས་དང་ ལྟ་བ་དང་སྤྱོད་པ་དང་སྒྲིག་གཞི་མཐུན་པའི་སྒོ་ནས་འགྲོ་དགོས་ཀྱི་རེད་ད་ལབ་མཁན་དེ་ཨ་རི་གི་ཕྱག་བྲིས་དེའི་ནང་དུ་འཁོད་ཡོད་རེད། དེ་འདྲ་སོང་ཙང་Tibet Coordinator འཁོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་ད། ང་རང་ཚོ་བོད་ལ་ཡོད་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ཚང་མའི་དོན་དག་ལ་ཅིག་བརྟག་ཞིབ་བྱེད་མཁན་ཉམས་ཞིབ་བྱེད་མཁན་རྒྱ་མི་གི་དངོས་གནས་ཁོ་རང་ཅིག་ནང་མི་སྐྱོན་འཛུགས་བྱས་ནས་བཙོན་ཁང་ནང་བླུགས་པ་དེ་བཀག་འགོག་བྱེད་མཁན་འགྲོ་བ་མིའི་ཐོབ་ཐང་ལབ་མཁན་ད་ག་པར་ཡོད་མ་རེད་ད། བོད་ལ་ཡོད་མ་རེད། བོད་ལ་ཡོད་མ་རེད། ད་དེ་ཚོ་ལ་དཔེར་ན་ཅིག་འགྲོ་བ་མིའི་ཐོབ་ཐང་དཔེར་ན་གལ་སྲིད་མ་རག་པ་ཡིན་ན་དེ་ཚོ་ལ་དངོས་གནས་ཅིག་རྒྱ་ནག་དང་མཉམ་པོ་ལ་དཔེར་ན་འཐབ་འཛིང་བྱེད་མཁན་འཐབ་རྩོད་བྱེད་མཁན་གྱི་ལོ། ཨ་རི་ཕྱོགས་ནས་Tibet Coordinator བསྐོས་ཡོད་རེད། Tibet Coordinator བསྐོས་རྒྱུ་དེ་གི་ཕྱག་ལས་དེ་ལ་དཔེར་ན་གྲུབ་འབྲས་ག་ཚོད་ཅིག་ཐོན་མ་ཐོན་དེ་ང་རང་ཚོ་བཙན་བྱོལ་བོད་གཞུང་དང་རག་ལས་ཀྱི་ཡོད་རེད། དེ་ལ་རག་ལས་ཀྱི་ཡོད་པ་དེ་ཨ་རི་གི་ཕྱག་བྲིས་དེ་ནང་དུ་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། དེ་སོང་ཙང་ཨ་རིའི་ཕྱོགས་ནས་ང་རང་ཚོ་དཔེར་ན་བཙན་བྱོལ་བོད་གཞུང་ལ་གཟིགས་ཀྱི་ཡོད་རེད། བཙན་བྱོལ་བོད་གཞུང་ལ་གཟིགས་ཀྱི་ཡོད་རེད་ད། དཀོན་མཆོག་ཡོད་རེད། བཙན་བྱོལ་བོད་གཞུང་ད་དུང་ཡང་ཟླ་བ་བརྗེ་དགོས་རེད་ས་རེད། ད་དུང་ཡང་དཔེར་ན་བཀའ་ཤག་གི་བཀའ་བློན་དེ་ཚོ་ཚང་མ་འདེམས་བསྐོ་བྱས་མ་ཚར་བ་དེ་ཨ་རི་གིས་དཔེར་ན་ད་ལྟ་མཁྱེན་གྱི་ཡོད་རེད། ད་དེ་འདྲ་བྱས་ན་ད་དུང་ཡུན་རིང་པོ་ཅིག་ལྷག་པ་ཡིན་ན་ཨ་རི་གི་རྒྱབ་སྐྱོར་དེ་ངེས་པར་དུ་ཕྱིར་འཐེན་བྱེད་ཀྱི་རེད། ད་ཇོ་རིན་པོ་ཕྱིར་འཐེན་བྱེད་ཀྱི་རེད། དེ་འདྲ་སོང་ན་ང་ཚོ་གི་Tibet Coordinator བསྐོས་པ་ཙམ་གྱིས་ང་རང་ཚོ་བོད་ལ་ཡོད་ཆོག་གི་བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ལ་འགྲོ་བ་མིའི་ཐོབ་ཐང་100%ནས་100རག་ཡོད་ཅེས་པ། གཞི་མེད་སྐྱོན་འཛུགས་བྱས་ནས་དཔེར་ན་ནག་མེད་པ་དང་ཉེས་པ་མེད་པའི་ཐོག་ནས་བཙོན་ཁང་ནང་བླུག་གི་མ་རེད་ལབ་དུས་རྒྱ་མི་གིས་དེ་ང་ཚོ་ཐག་གཅོད་བྱེད་རྒྱུ་ཡོད་མ་རེད་ད། ཨ་རི་གི་ཕྱག་བྲིས་ནང་གསལ་པོ་འཁོད་ཡོད་རེད། གལ་སྲིད་ཁྱོད་རང་ཚོ་དཔེར་ན་བོད་ཀྱི་དཔེར་ན་རྩ་དོན་ཆབ་སྲིད་ཡིན་ན་རེད། རོ། རྩ་དོན་ལ་གལ་སྲིད་རྒྱབ་སྐྱོར་དགོས་ཀྱི་ཡོད་པ་ཡིན་ན། ཁྱོད་རང་ཚོ་གི་བཙན་བྱོལ་བོད་གཞུང་དེ་ང་རང་ཚོ་དམངས་གཙོའི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་གཞི་བཟུང་བྱས་ནས་ཕེབས་དགོས་ཀྱི་རེད་ད་ལབ་དུས་གསལ་པོ་ཞེ་པོ་ཅིག་འཁོད་ཡོད་བ། འོ་དེ་ལ་ངེས་པར་དུ་ཐོས་བསམ་ཡག་པོ་བྱེད་དགོས་རེད། ད་ང་ཚོ་བཀའ་ཤག་བཀའ་ཤག་ལབ་བསྡད་ན་བཀའ་ཤག་ག་པར་ཡོད་རེད། བཀའ་ཤག་ལབ་མཁན་འདུག་ཀྱང་། བཀའ་བློན་མེད་པའི་བཀའ་ཤག་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ང་ཚོ་བཀའ་བློན་འདི་ཚོ་ཚང་མ་འདེམས་བསྐོ་བྱེད་ས་ཡོད་མ་རེད། ངོ་ཚ་དགོས་ཡ་རེད། ཇོ་རིན་པོ་རེད། དེ་འདྲ་སོང་ཙང་། ད་ཅི། ད་ག་མ་མང་པོ་ཅིག་དཔེར་ན་ལབ་བསྡད་ན་ཆོས་སྐད་མི་འདུག་ཨ། དེ་སོང་ཙང་ཡིན་ན་ཡང་ལབ་ཙང་དངོས་གནས་ཅིག་དགོས་པ་རྒྱུ་མཚན་དང་ལྡན་པའི་སྒོ་ནས་ལབ་དགོས་ཡོད་ན་ལབ་དགོས། ད་ངེས་པར་དུ། ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཚང་མའི་ཕྱོགས་ལ་བསམ་བློ་བཏང་དགོས་རེད། བཀའ་ཤག་གིས་མི་མང་ལ་བཀའ་རྒྱ་ཕེབས་པ་རེད་བ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན་ལབ་དུས། དེ་བཀའ་རྒྱ་དེ་ལ་ཉེ་རིང་ཆགས་སྡང་གི་ཐོག་ནས་བཀའ་རྒྱ་ལབ་མཁན་དེ་ངས་ངོས་འཛིན་བྱེད་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་གཙོས་བྱས་པའི་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་ཁག་ཚང་མ། རེད་བ། སུ་ལ་ཡང་གལ་སྲིད་མཚན་སྨད་ཞུས་པ་ཡིན་ན། རེད་བ། སྐྱོན་འཛུགས་བྱས་པ་ཡིན་ན་ང་ཚོ་བཀའ་ཤག་ཕྱོགས་ནས་བརྟག་ཞིབ་བྱེད་ཀྱི་ཡིན། ཞིབ་འཇུག་བྱེད་ཀྱི་ཡིན་ལབ་མཁན་གྱི། བཀའ་ཤག་ཕྱོགས་ནས་ངེས་པར་དུ་རེད་བ། བཀའ་རྒྱ་ཅིག་ཕེབས་ཡོད་པ་ཡིན་ན། དེ་ལ་ང་ཚོ་བོད་མི་ཚང་མ། བོད་མི་ཡོངས་སུ་རྫོགས་པའི་ཕྱོགས་ནས་གུས་ཞབས་བྱེད་དགོས་རེད། བརྩི་བཀུར་བྱེད་དགོས་རེད། རེད་བ། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་དཔེར་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ཡིན་ན། ཨེ་ནི་བཀའ་ཤག་ཕྱོགས་ནས་དཔེར་ན་ཅིག་བརྟག་ཞིབ་བཏང་གི་ཡོད་པ། ཉམས་ཞིབ་བྱེད་ཀྱི་ཡོད་པ། བརྟག་དཔྱད་བཏང་གི་ཡོད་པ། དེ་མ་ཡིན་པ་དེ་ནི་ཀྱེ་ས་སྐྱ་གོང་མ་རིན་པོ་ཆེ་རེད། ད་ལྟ་ན་ང་རང་ཚོ་ནི་བཀའ་བརྒྱུད་ཀྱི་བླ་ཆེན་ཁག་ད་ཡི་སི་ཏུ་རིན་པོ་ཆེ་ཡིན་ན། ད་དེ་ནས་མར་འགྲོ་སོང་ན་དཔེར་ན་རྙིང་མ་གི་བླ་མ་རེད། ད་དེ་ནས་མར་ཅིག་གཡུང་དྲུང་བོན་གྱི་དཔེར་ན་བླ་ཆེན་ཁག་དེ་ཚོ་ལ་ཅིག་མཚན་སྨད་ཞུས་པ་ཡིན་ན། འགྲིག་གི་ཡོད་པའི་རྣམ་པ་འདྲ་བོ་ཅིག་སྟོན་བྱས་ནས། དེ་འདྲ་བྱས་ནས་བཀའ་ཤག་གིས་བཀའ་རྒྱ་བཏང་པ་ཡིན་ན། དེ་བཀའ་རྒྱ་དེ་ཉེ་རིང་གི་བཀའ་རྒྱ་ལ་ཟེར། དེ་བཀའ་རྒྱ་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་རང་ཉེ་རིང་ཆགས་སྡང་དང་དང་བཅས་པའི་བཀའ་རྒྱ་རེད་བ། དེ་ལ་ང་ཚོ་གིས་རྩ་བ་ཉིད་ནས་ཁོ་རང་། དེ་ལ་ང་ཚོ་ག་ཚོད་བརྩི་བཀུར་བྱེད་ཀྱི་མ་རེད། གུས་ཞབས་བྱེད་ཀྱི་མ་རེད། བཀའ་རྒྱ་བཏང་དགོས་རེད། བསླབ་བྱ་རྒྱག་དགོས་རེད། ལམ་སྟོན་བྱེད་དགོས་རེད། ལམ་སྟོན་བྱེད་ཡ་ཆེད་དུ་བཀའ་ཤག་ཆགས་པ་རེད། ལམ་སྟོན་བྱེད་པའི་སྐབས་སུ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལམ་སྟོན་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པས། ཡིན་དང་ཡིན། བོད་མི་ས་ཡ་དྲུག་གི་ལྟ་བའི་མིག་ཁོག་པའི་སྙིང་། གོང་ས་བླ་མའི་ནང་དུ་སྐུ་ཕྲེང་14པ་ཆེན་པོ་ཁོང་ལྷག་ཡོད་མ་རེད། དེ་སོང་ཙང་ཁོང་གཙོ་བོ་བྱས་པས། རོ། ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་ཁག་རྣམས་པ་སུ་ལ་ཡང་། རོ། མཚན་སྨད་ཞུ་ཡ། གཞི་མེད་སྐྱོན་འཛུགས་བྱེད་ཡ། རོ། སྐྱོན་མེད་སྒྲོ་འདོགས་བྱེད་ཡ། སྐུར་འདེབས་བྱས་པ་ཡིན་ན་ང་ཚོས་བཀའ་ཤག་ཕྱོགས་ནས་ལྟ་རྟོག་བྱེད་ཀྱི་ཡོད། བརྟག་ཞིབ་བཏང་གི་ཡོད། ཉམས་ཞིབ་བྱེད་ཀྱི་ཡོད། དེ་ང་ཚོས་བཞག་གི་མེད། ཨོ། དེ་འདྲ་ཟེར་ནས་དཔེར་ན་བཀའ་ཤག་ཕྱོགས་ནས་བཀའ་རྒྱ་ཅིག་མི་མང་ལ་བཏང་ཡོད་པ་ནི་དེ་བཀའ་རྒྱ་དེ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་བཀའ་རྒྱ། དེ་བཀའ་རྒྱ་དེ་ལ་གུས་ཞབས་བྱེད་དགོས་རེད། བརྩི་བཀུར་བྱེད་དགོས་རེད། དེ་ལམ་ཁ་འགྲོ་དགོས་རེད། ཨོ་དེ་བྱེད་ཡ་ཆེད་དུ་ད་དེ་རིང་ང་ཕེ་སི་བུག་ནང་མ་ཡོང་རང་ཡོང་དཔེར་ན་ཁེལ་སོང་ཨ། དེ་ནི་བཀའ་ཤག་ཕྱོགས་ནས་བཀའ་རྒྱ་དེ་འདྲ་ཅིག་བཏང་། མི་མང་བསམ་བློ་བཏང་མ་ཤེས་མཁན་དེ་ཚོ་གིས་ཨོ་ས་སྐྱ་གོང་མ་རིན་པོ་ཆེ་རེད་བ། ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་གཡུང་དྲུང་བོན་གྱི་བླ་ཆེན་ཁག་དེ་ཚོ་ལ་ཅིག་མཚན་སྨད་ཞུས་ན་འགྲིག་གི་ཡོད་ཟེར། ད་ག་ལ་དུས་བཀའ་ཤག་གིས་སྐྱབས་མགོན་རིན་པོ་ཆེ་གཅིག་པོ་མ་གཏོགས་འཁོད་མི་འདུག་བསམ་སྟངས་འདྲ་བོ་ཅིག་གོ་བ་ལོག་པ་དེ་འདྲ་ཐེབས་སྲིད་པ་རེད་བ། འདི་འདྲ་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་མ་རེད། བཀའ་ཤག་གིས་བཀའ་རྒྱ་བཏང་དགོས་རེད། བསླབ་བྱ་རྒྱག་དགོས་རེད། ལམ་སྟོན་བྱེད་དགོས་རེད། ཡིན་ན་ཡང་ཉེ་རིང་ཆགས་སྡང་མེད་པའི་སྒོ་ནས། སྐྱབས་མགོན་རིན་པོ་ཆེ་གཙོས་བྱས་པའི་རེད་བ། སྤྱིར་བཏང་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་ཞུས་པ་ཡིན་ན་རེད། ས་སྐྱ་རྙིང་མ་དགེ་ལུགས་བཀའ་རྒྱ་དཔེར་ན་བླ་ཆེན་ཁག་དེ་ཚོ་ཚང་མ་ད་ག་མ་གི་བླ་མ་མ་རེད། དངོས་གནས་ཁོ་རང་ཅིག་ང་རང་ཚོ་བོད་མི་མང་པོ་ཅིག་གི་རྩ་བའི་བླ་མ་རེད། རྩ་བའི་བླ་མ་ལབ་མཁན་དེ་ང་རང་ཚོ་ནང་པ་སངས་རྒྱས་ཆོས་ཀྱི་དངོས་གནས་ཅིག་གོ་བ་དང་གོ་རྟོགས་ཡག་པོ་ཡོད་མཁན་ཡིན་ན་དེ་ཚོ་རྩ་བའི་བླ་མ་ལབ་མཁན་དེ་ཧ་ལས་ཀྱི་རྩ་ཆེན་པོ་རེད། སངས་རྒྱས་ལས་ཀྱང་རྩ་ཆེ་དགོས་ཡོད། རྩ་བའི་བླ་མ་དེ་ལ་དངོས་གནས་ཁོ་རང་ལུས་ངག་ཡིད་གསུམ་སྒོ་ནས་དད་པ་བྱས་ནས་མི་ཕྱེད་པའི་དད་པ་སྐྱེས་པ་ཡིན་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྦྱིན་པའི་ནུས་པ་ཡོད་མཁན་གྱི་རེད་བ། སྐྱེས་བུ། རླབས་ཆེན་གྱི་སྐྱེས་བུ་དེ་ཚོ་ལ་ད་ག་མ་ག་གི་མཚན་སྨད་ཞུས་བསྡད་ན་འགྲིག་གི་ཡོད་མ་རེད། འོ་ད་དེ་རེད་པ་ན་དེ། དེ་མ་ཞུ་ཡག་ཆེད་དུ་དེ་རིང་ང་ཕེ་སི་བུག་ནང་ད་ཅིག་ལའིབ་ནང་ཐོན་ཡིན་པ། ད་ཡང་ཐེངས་ཡང་ཐེངས་ཡོང་གི་བསམ་ས་ད་ཡོང་ཡ་རག་མི་འདུག་ད་ཅིག་ལས་ཀ་འདྲ་བོ་ཡོད། ད་དེ་ནས་ཡང་མ་ཅིག་ལས་ཁུངས་འགྲོ་དེ་ནས་བྱེད་དགོས་ར། དེ་སོང་ཙང་དེ་གི་ཡོང་གི་མི་འདུག་ཡིན་ན་ཡང་ཅིག་གནད་འགག་ཆེན་པོ་ཞིག་ཐེབས་སོང་ན་དེ་ངེས་པར་དུ། བཀའ་ཤག་གི་བཀའ་རྒྱ་བཏང་མཁན་བཀའ་ཤག་ནང་ལ་བཞུགས་མཁན་ཕྱག་ལས་གནང་མཁན་རྣམ་པ་ཚོས་ཐོས་བསམ་ཡག་པོ་བྱས་ནས་མི་མང་ལ་བཀའ་རྒྱ་བཏང་པའི་སྐབས་སུ་ཐོས་བསམ་ཡག་པོ་བྱས་ནས་བཀའ་རྒྱ་མ་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མ་གཏོགས་དེ་མི་མང་ལ་དངོས་གནས་གོ་བ་ལོག་པ་ཐེབས་སྲིད་པ་རེད་ད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་གཙོ་བྱས་པའི་ཆོས་ལུགས་རིས་སུ་མ་ཆད་པའི་བླ་ཆེན་ཁག་སུ་ལ་ཡང་རེད་བ། གལ་སྲིད་ང་རང་ཚོ་གི་མཚན་སྨད་ཞུ་ཡ། གཞི་མེད་དཔེར་ན་སྒྲོ་འདོགས་བྱེད་ཡ་སྐུར་འདེབས་བྱེད་ཡ། རེད་བ། སྐྱོན་འཛུགས་བྱས་པ་ཡིན་ན་ང་ཚོ་བརྟག་དཔྱད་བཏང་གི་ཡིན། ང་ཚོ་གི་ཉམས་ཞིབ་བྱེད་ཀྱི་ཡིན། འོ་དེ་འདྲའི་བཀའ་རྒྱ་ཅིག་ངེས་པར་དུ་མ་འོངས་པར་དཔེར་ན་བཀའ་རྒྱ་བཏང་པའི་སྐབས་སུ་དེ་འདྲ་ཅིག་བཏང་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་བསམ་འདྲ་པོ་འདུག